ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། ད་ལྟ་ང་ཞོགས་ཇ་གྲ་སྒྲིག་བྱེད་ཡིན་ར། སྣུམ་གྲོད་ཁོག་སྐད་ཤེས་དེ་ཤག་ད་རིང་ང་ཚོ་གཉིས་ཀ་གུང་སེང་རེད། ནི་དེ་གི་བི་ལོག་ཅིག་བཟོས་ཡིན། ཨ་ནི་ད་ལྟ་ང་དམིགས་བསལ་བི་ལོག་ག་རེ་ག་རེ་སྐོར་ལ་བཟོ་དགོས་ཧ་གོ་མ། གཅིག་བྱས་ན་ང་ཚོ་ཆུ་ལ་འགྲོ་ཡིན། གཅིག་བྱས་ན་ཡང་མིན་ནང་བསྡད་ཡིན་ར། ནང་བསྡད་ན་ང་ཚོ་ཞོགས་ཇ་ཟ། ཨ་ནི་ཞོགས་ཇ་ཟ། གཅིག་བྱས་ན་ཆུ་ལ་ཐོན། ཡང་ན་ནང་ལྷོད་ལྷོད་བྱས་ནས་ངལ་གསོ་རྒྱག་ནས་དེ་ཨ་ནི་ཨན་བོག་སིང་བྱས་ཡོད་དེ་བྱས། ཡང་ན་ཆུ་ལ་འགྲོ་ཡོད་རེད། ཆུ་ལ་འགྲོ་གི་བི་ལོག་བཟོས་ཡིན། འོ་འདི་རེད། ཨ་ནི་ཚང་མ་ལོ་ངའི་བི་ལོག་ལ་ཡང་བསྐྱར་ཕེབས་པ་ལ་ཐུགས་རྗེ་གནང་། ཨ་ནི་བི་ལོག་མུ་མཐུད་གཟིགས་རོགས་གནང་། ཨོ་ཀེ། བློ་བཟང་ངའི་བི་ལོག་ལ་ཧའི་ལབ་ད། སུ་ར། ངའི་བི་ལོག་ལ། ཁྱོད་བི་ལོག་ལ་ལྟ་ངས་ཁྱོད་བི་ལོག་ལ་འདི་ཕྱི་དེ་ད་ཉི་མ་རྟག་པར་ངས་ལྟ་གི་ད། ཨོ། ཡ་ཡ། བསམ་ག་ཞིག་གྲོགས་པོ། ཧའི་ལབ་ད། བཀྲ་ཤིས་བདེ་ལེགས་ལབ་ད་ངའི་བི་ལོག་ལ། ད་ལྟ་ར་ལག་ར་གོ། ཡ་ནི། ཨ་ནི་ཁ་ལག་ཞིམ་པོ་ཞིག་ཟ། ཨ་ནི་བསོད་ནམས་ཀྱི་རོགས་པ་གི་བི་ཌིའོ་བཞག་ཚར་ར། ང་ཚོ་ཞོགས་ཇ། ད་རིང་གི་མེ་ནིའུ། ཞོགས་ཀས་ར་ཤིང་ཏོག་མང་པོ་ཟ་བ་ར། ཨ་ནི་གི་ཁ་སང་བ་ན་ན་ཀེག་བཟོས་ཡིན། དང་པོ་དགོང་དག་ཡོད་ར། དང་པོ་ད་ངས་བ་ན་ན་ཀེག་བཟོས་ཡིན། འདི་བ་ན་ན་མཐོང་གི་འདུག་འདི་ནང་ལ་བ་ན་ན་ཡོད་ར། འདི་བླུ་བེ་རིས། Blueberries banana cake. ཨ་ནི་ཞིམ་པོ་ད། ཨོ་ཁེ། ཞི་ལ་ཉོ་ན། Nutritious. ཡ་ཡ། ད་རིང་ང་ཚོ་གི་བི་ལོག་བཟོ་ལེ་ར། གཅིག་བྱས་ན་ང་ཚོ་ཆུ་ལ་འགྲོ་གི་ཡ་མེད་ནང་ལ་དེ་ལྷོད་ལྷོད་བྱས་ནས་ཨན་བོག་སིང་བྱེད་འདོད་ར། མ་རེད། སི་པི་ཀར་ཉོས་ར། ག་ལ་ན་སི་པི་ཀར་ནམ་རྒྱུན་དེ་ཏར་གུ་མང་པོ་བུད་དོ། བུ་ཚོའི་ཐོག་ཏུ་ར། འདི་ཏར་གུ་གཅིག་མ་ཤོད་མར་དེ་ད་གིབ་ཤང་ར། ཨ་ནི་སི་པི་ཀར་ཡོད་ཡག་པོ་འདུག་སི་པི་ཀར་བཞག་ཚར་ར། ཨོ། འདི་ར། འདི་དྲན་པ་བོར་སེམས་མ་སོང་ནོར། ཏག་ཏག་ས་ལ་ཧྲ་ཤིན་ད་ཡོད་ཁྱེད་ཚོ་ཞིག་འདུག་ཏག་ཏག་རྩིག་པ་ལ་ཕར་སྦྱར་ཞིང་། ཝོ། དེ་ཡག་པོ་འདུག་ནོར། དེ་ཏག་ཏག་རེད། ང་ཚོའི་རྩིག་པ་ངས་ལེན་པ་དེ་ལ་ཆུང་ཆུང་ཞིག་ཉོས་གི་ལེན་འདུག་བསོད་ནམས་ཀྱིས་མ་ཉོ་ལ་ད་བུ་སུ་སྟོབས་པོ་ཆེ་ཡོད་ལ་སྣང་ཡོད། ཨ་ནི་ད་དེ་ཏག་ཏག་རེད། ས་ལ་ཤ་ཤ་འོ་ལ་སྐོས་ད་ཡོད། ད་དེ་ལ་རྐང་པ་སི་ལང་བ་རང་ལས། ད་རིང་གི་པི་ལན་ག་རེ་རེད་ལབ་པ་ཡིན་ལ་སྟེ། དེ་ལ་ཨོ་ཤོང་ཡོད་ལ་ཨོ་ཤོང་ལ་ཤ་ཉོ་ག་འགྲོ་ལ་སི་ར། ཚོ་ཤ་ཟོས་ནང་བསྡད་འདུག་ལ་ཤ་ཟ་ནི། ཤ་བཙོས། ཤ་འདི་ཁོ་ཐུག་པ་བཟོས། ཤ་འདི་ཐུག་པ་ནང་བླུགས། ཐུག་པ་ཤ་ཡོད་ས། ཨ་ནི་ཙོང་ལྗང་གུ་ཞིག་བཏབ་གང་། ཡང་ཙང་། སྤང་ཐང་ལ་འགྲོ། སྤང་ཐང་ད་རིང་། དེ་བ་ན་ན་ཀེག་ཡག་པོ་བྱས་ནས། སོབ་སོབ་ཆགས་པ་དེ་དག་དང་པོ་བྲོ་བ་ད་ཙིས་མ་ཤིན། ཞིམ་པོ་ལྡན་པ། ཞིམ་པོ། ཧེལ་དི་ཡོད་ར། Banana, peanut butter. གྲོ་ཞིབ་ཙི་ཞིག་བེ་ཀིང་པའུ་ཌར་ཡོད་ཉུང་ཞིག་འདི་གང་འདི་ནི་དཀྲུག་དང་ར། Blueberries. ནང་ལ་བ་ན་ན་ཡི་ཤ་ཡིན། ཅི་ཉུང་མ། ཧ་ལས་ང་ཚོ་ལ་ཝི་ལེཊ་ནོ་ཨེལ་ལ། ནང་ལ་ཨེན་ཊྲེན་སི་པེ་ཤལ་སྤྲད་ར། ཨ་ནི་ཕི་རི་ལ་འདི་སྤྲད་པ་རེད། ད་ཕི་རི་ལ་ན་ང་ཚོ་གི་པི་རའི་སི་ནང་ཨིན་ཀླུ་ཌེཌ་རེད་ཤག་ཨ་ནི་ཀོ་ཀ་ཀོ་ལ་གཅིག་དང་། Hot wine, hot wine. ཝའིན་ཚ་བོ་ཡོད། ང་ཀོ་ཀོ་ནཊ། ཡག་པོ་ཅིག་ཤེས་ཡ། མི་འདྲ་མི་འདྲ་མ་ལས་ཤིག་འདུག་ནོ། འཚང་ཁ་གེང་མ་ར་འཚང་ཁ་མི་འདུག་ཡག་པོ་འདུག་འདི་ཡོད་ར། ཁོང་ཚོས་ཀྱི་ད་ལོ་གསར་པ་བཟོས་ཤག་ད་ར། ཨ་ནི་སུད་སི་གི་འདི་རོ་རེད་ཤག་ད་ཐིམ་རོ་ཡ། ཛུ་རིག་དེ། ཛུ་རིག་གི་ཐིམ་རོ་རེད་ཤག་ཨ་སི་ཆེ་ཟེར། ཨོ་ཚ་བོ་ཚོར་ཤག་བྲོ་བ་ཡག་པོ་འདུག་ཨ་ནི་ཟས། ད་གོ་ར་གོ་ར་ཅིག་རྒྱག་ནི་ཁ་ལག་མ་སོང་ལ། འདི་ཞིམ་ཉོ་དོ་དེ། དེ་ལ་ཡོད་ར། བོད་པ་གི་མོག་མོག་བཙོང་གི་འདུག་ར། ང་བི་རུ་རྒྱ་ཆེར་ཟེར། ད་རེས་མུ་ཏའི་ར་སྣམ་ལ་ཡིན་པ། ཨ་ནི་ཁ་ལག་ས་ཇ་པ་ནིས་སི་ཊེན་ཌ། ཨ་ནི་བོད་པ་གི་སི་ཊེན་ཌ། རྒྱ་གར་གྱི་སི་ཊེན་ཌ་ཚང་མ་འདུག་ར། ཨ་ནི་འདི་ལ་འདིར་ཤ་ལི་ད་ལྟ་འདི་ཕོང་ཇུ་ས་ས་ཡོད་ར། འདི་ས་གོ་ན་ས་མོ་ཅིག་འོ་ཚ་གེ། ད་ཏིས་ཡ་སྟོད་ར་ཨ་ཙེ་རག་རེ་ལ། ཡ་ཡ་འདི་ད་རག་ལེ་དེ་ཚང་མ་འདུག་དེ་རག་ལེ་ད་ཕོང་ཇུ་འདི་ན་ཡོད། ང་ཚོ་སྐོར་ར་ཅིག་རྒྱག་ར་ནི་ཁ་ལག་ཟ་ནས། ཤིང་ལུག་འདི་ཤིང་། ད་སྒོ་ཕྱེ་མི་འདུག་ཡ། སྟོང་པ་སྟོང་རྐྱང་རེད། ཁ་ལག་ག་ཟ་འགྲོ་གི། ང་ཚོ་གཉིས་ཟ་ཁང་ཟ་དགོས་ལས་དེ་མི་སུ་ག་ཞིག་མི་འདུག་ཡ། འཇོག་ས་ལ་སྒོ་མ་ཕྱེ་ནི། ནི། ད་སོ་མི་གཅིག་ཟ་ག་འགྲོ་ལ་སང་སོང་། ཡི་བོད་པ་ཟ་ཁང་མཐོང་དེ་མ་འདི་སྐ། ཡ་ང་འགྲམ་ནས་རྒྱལ་མེད་ར་འོ་དེ་གི་ཐར་བུན་རྒྱག Tibetan dumplings. བོད་པ་ཟ་ཁང་ཡོད་རེད་ལིང་ཁོ་ག་ས་ལ་ར། ད་བྱམས་ཀྱི་ Korean fried chicken ལྔ་ཡོད་རེད། ཨ་ནི་ད་དགུ་དེ་ཡོད་རེད། ང་ཚོ་ཟོས་དེ་ཤི། མོ་སྐད་ཆ་དཔེ་ཡོད། ང་ཚོ་ཕ་ས་ཉོ་ར་ཨ་ནི་ཕ་གི་སེན་ཌི་ཝིཆ་ཉོ་ར་ས་ལེན་གི། ཡ་ཚང་མ་རེ་རེ་བཏང་། བྲོ་བ་བཏང་ཚང་མ་ར། ཡ་འདི་ལ་བཅུ་ནི་ག་ཚོད་རག་ཡོད་དུ་བཏང་ར་བཅུ་ནི། བཅུ་ནི། ད་ནི་འདི་ལྔ་ཡོང་བ་རེད། ཁྱོད་བཅུ་ནི་ག་ཚོད་རེད་ལབ་ནི། གོང་ལ་ནི། ཨ་ནི་སོ་སི་ཨོ་རི་ཇི་ནལ་ལ་ནི། འདི་ཤ་མངར་མོ་དང་ཁ་ཚ་བོ་མཉམ་དུ། ཨ་ནི་རེ་ཊིང་ག་ཚོད་ཅན་རྗེས་ལ་ར་ཟ་དོ་དུ་ལ་འོ་ར། ཨོ་ར་སོ་ང་ཚོ་ཞིག་དེར་ཞིག་འདུག་ཨ། ཞིམ་ཡོད་དེ། ཨ་འདི་འདུག་ངེད་ཀྱི་ལག་པ་གཙང་མ་ཟེར་བསྟན་འདུག་ང་གཉིས་དེ་ང་ཚོ་གཉིས་མཐོང་ཡོད་ཟེར་ར། འོན་ཏང་གཉིས་དེ། ས་འོ་ར། ཡ། ཏེ་ཞིག་ཤི་ད། ཚའོ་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 ཡི་གེ་ད། ཡ། ཁྱེད་ཆུ། ཁྱེད་ཤི་ད་ཁྱེད་ཏེ་ཞིག་ར་ཡ། ཚའོ་ཚའོ་ཡོད་ན། གཟབ་གཟབ་གྱིས། ག་རེ་འདུག་ཁོང་ནི། ཚ་པོ། ཨ། སོབ་སོབ། སོབ་སོབ་རེད། སོབ་སོབ་སོབ་རེད་ཤག་ཤ་ར་སེ་ཁ་ན་ཤ་ར་ས་ཨ་ནི་ག་ཚོད་སྤྲད་སར་བཅུ་ནི། ཡག་པོ་ཞིག་སྤྲད་ཤིག་འོན་ས། ད་ཚོ། Solid དྲུག་ཨོ་དྲུག་དྲུག་ལ་ན་དཔེ་མོ་འདྲ་སར་ད་བྱང་གི། ཞིབ་ཏུ་སར་ད། ཡ་ཤོ་དེ་སི་ལ་ཨར། འདི་ཡག་པོ་འདུག་སོབ་སོབ་ཡོད་དོ། རུ་བ་མི་འདུག་རུ་བ་ཅེ་མི་འདུག་རུ་ཁོ་མི་འདུག་ཤ་ཤ་ཀྱང་། སོ་སི་དེ་ནི་བྲོ་བ། སོ་སི་འདི་ནི་ཨོ་རི་ཇི་ནལ། ང་འདི་སེན་ཌི་ཝིཆ་ཟ་གི་འདུག་ཅིས་ཀ། མ་ཤིན་ཝེལ་ལབ། ཅི་ཀེན་པུ་ཐ་ལ་ཀོ་རེན་གི་རུ་དི་བི་འབྲེལ་བ་ཅན། མ་ད་འོ་ནི་ཤི་ན། ཕོང་ཇུ་དང་འདི་རུ་ས་འོ་ར། ཤུ་གུ་ཀོ་ལི་ཊི་ཡག་འདི། Alors là, t'es né. Ah, j'ai pas trop besoin de me téléphone, ouais. D'ailleurs, c'est quoi ཨ་ནི་ཅི་ཀེན་ཞིམ་པོ་བྱུང་སོང་། Next stop. སེན་ཌི་ཝིཆ། འདི་ཅིས་ཀ་རི་སེན་ཌི་ཝིཆ་ཟ་ག་རེད་ཡིན། ཕ་གི་ལ་ལའིན་ཞིམ་པོ་འདུག་ད། ནི་ཟ་བ་ལ། ད་དུང་ལུས་ཡིན་ཟེར་ཏེ། ཨོ་ད་དུང་ལུས་རེད། ཝ། Generous amount རེད། ཝ། བསོད་ནམས་ང་ཚོ་ཨ་ཅི་ལི་སོ། Sandwich. Merci beaucoup. Wow. Oh yes. ཁོ་གྲོགས་པོ་ཁོ་ནི། དེ། མི་ག་ཚོད་ལ་ཡིན་མང་པོ་སྒྲིག་ཤི། དེ། Vishal, say hi to my vlog. བསོད་ནམས་གྲོགས་པོ། ཡ། ལ། Oui, oui. འཐེན་དང་འཐེན་དང་ཨ་ཡི། ཨ་ཡི། Okay. Cheers. Cheers, Julie. ཨོ། ཡ། Cheers. གང་ལས་ན་དེ་རེད། How does it taste? How does it taste? འོ་མ་ཞིམ་པོ་འདུག་བ་ཡ། ང་ཚོ་ཡོད་ར། Food vlog. Food vlog. ཨ་ནི་ང་ཚོ་ཡོད་ད་རང་འདི་ཟ་ཡོད་ཨ་ཁེ་འདི་སེན་ཌི་ཝིཆ་ར་ཀི་ལེཊ་ཆ་འདི། Swiss sandwich. Raclette. Cheese ཡོད་རེད། ཨ་ནི་ཤ་མཉམ་དུ་ཡོད་ར། ཨ་ནི། ག་འདྲ་འདུག་ཨ་ནི། ཨ་ནི་ཡོད་ཞིམ་པོ་བྱུང་། འོ་མ་ཞིམ་ཞིམ་པོ། 8 out of 10. 8 out of 10. 8། 8། 8 ནི་10། 10ནས་8། ད་ཅི་ཅི་ཀན་ནི་ད་ལྟ་འདི་ཞིམ་པོ་རེད། ཨོ། ང་ཅི་ཀན་ནི་འདི་ཞིམ་པོ་བྱུང་། ད་ང་ཚོ་ད་རིང་ཅི་ཀན་ཟ་ར་སོ་ཨ་ནི། ར་ཀི་ལེཊ། ཨོ་སེན་ཌི་ཝིཆ་ཨོ་ར་ཀི་ལེཊ་གི་སེན་ཌི་ཝིཆ་ཟ་ཡ། ཞིམ་པོ་ ད་གྲོད་རྒྱགས་སོང་། ད་གྲོད་རྒྱགས་སོང་ངོ་ནོ། ད་གྲོད་རྒྱགས། ད་གྲོད་རྒྱགས་ཡ། ད་ཕོང་ཆུ་སྒོ་ཕྱེ་ཤག་བསོད་ནམས། ད་གྲོད་རྒྱགས་སོང་། ད་ཟ་ས་མ་ ད་རྒྱབ་ལོགས་ད་མི་འདུག་ཟ་ཁང་ནང་ལ། མཐོང་གི་ཡོད་ད་གིན་སྟོང་པ་སྟོང་ཉར་ཞུ། This cheetahs. ཧ་མ་ next time. ཡུན་རིང་པོ་འདི་ར་ད་ལྟ་ཤི་ནི་འགོ་ཚུགས་ར་ཁྲི་སི་མས་ཀྱི་སི་ཛན་མ་རེད། ཀོ་ཀ་ཧྥི་རི་ལ་ར་གི་ཚང་མ་ཐུག་ཨ་ནི། ཡང་གི་སེང་གེ་རུ་སེ། Japanese གི་སེང་གེ། ད་ང་ཚོ་གི་ནང་ལས་སོ། ག་རེ་རེད། འདི་ན། ང་ཚོ་ནང་། ང་ཚོ་ཐོག་ས་12། 12། འདི་12། ལོག་མི་གི་འདི། ཨ་ནི། ད་ནང་ལས་སོ། ཨ་ནི་ད་རིང་སྐྱིད་པོ་བྱུང་སོ། ང་ཚོ་འདི། བི་རད་ད་འགྲོ་ཡིན་པ། ནོ་ཨེལ་གྱི་ཁོང་ཚོའི་ཁྲི་སི་མས་ཀྱི་འདི་བཟོས་དོ། སུའིས་སི་ཊའིལ་འདི། ཨ་ནི་སྐྱིད་པོ་བྱུང་སོ་སྣམ། ཨོ་སྐྱིད་པོ། ཡ། ཨ་ནི། ཟ་རྒྱུ་འདི་ཞིམ་པོ་བྱུང་སོ། ཨ་ནི། ཁ་ལག་ཞིམ་པོ་བྱུང་སོང་། ཨ་ནི་བི་ལོག་ད་ག་རང་མཚམས་བཞག་ཡིན། ཚང་མ་ལོ། ཐ་མ་བར་དུ་གཟིགས་པ་ཐུགས་རྗེ་གནང་། བའི། སེམས་ཅན་གནང་གོ། སེམས་ཅན་གནང་གོ། ཤི་ད། སེམས་ཅན་གནང་གོ། སེམས་ཅན་གནང་གོ། སེམས་ཅན་གནང་གོ།